ཀེ་ལི་ཧྥོ་ནི་ཡའི་མངའ་སྡེས་རང་གི་ས་གནས་ཀྱི་འོས་མི་ཞིག་ལ་སྲིད་འཛིན་འོས་མིར་རྒྱབ་སྐྱོར་ཞུས་པའི་ཐོག་ནས་དམངས་གཙོ་ཚོགས་པའི་ཚོགས་གཙོ་མཇུག་སྒྲིལ་བྱས་ཡོད་པ་རེད། ཀེ་ལི་ཧྥོ་ནི་ཡའི་སྤོབས་པ་དང་སྦྲགས། ང་ཚོའི་འོས་ཤོག་482ཡོད་པ་ཚང་མ་སྲིད་འཛིན་རྗེས་མ་ཀ་མ་ལ་ཧེ་རིས་ལ་འཕང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། As a young courtroom prosecutor in Oakland, California, ངོས་རང་གཞོན་དུས་གྲོང་ཁྱེར་ཨོག་ལན་གྱི་ཁྲིམས་ཁང་གི་ཁྲིམས་རྩོད་པ་བྱས་པའི་སྐབས་སུ་བུད་མེད་དང་ཕྲུ་གུ་ཚོར་སྡུག་སྦྱོང་མནར་གཅོད་གཏོང་མཁན་ཚོར་དམ་དྲག་བྱས་པ་ཡིན། དེའི་རྗེས་མངའ་སྡེ་ཀེ་ལི་ཧྥོ་ནི་ཡའི་སྤྱི་ཁྱབ་བྱས་པའི་སྐབས་སུ་དངུལ་ཁང་ཆེ་ཁག་ཁག་ལ་གདོང་ལེན་བྱས་ཏེ་ཨ་སྒོར་ཐེར་འབུམ་20ཐམ་པ་མཁོ་སྤྲོད་ཐུབ་ཡོད་པ་དེ་ཡིས་མི་མང་དཀྱུས་མ་མང་པོའི་སྡོད་ཁང་སྲུང་སྐྱོབ་ཐུབ་ཡོད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་སྲིད་ཟུར་ཀྲམ་གྱིས་ལྕམ་ཀ་མ་ལ་ཧེ་རིས་ Radical liberal agenda ruined San Francisco. It ruined གུ་ཡངས་གཏོང་བའི་ལས་འཆར་ཁག་གིས་སན་ཧྥ་རན་སིས་ཀོ་ནང་ཉམས་རྒུད་ཆེན་པོ་བྱུང་ཡོད་པ་ནང་ལྟར། ཀེ་ལི་ཧྥོ་ནི་ཡའི་སྤྱི་ཁྱབ་ཁྲིམས་དཔོན་གནང་བའི་སྐབས་སུ་མངའ་སྡེར་ཉམས་ཆག་ཆེན་པོ་བྱུང་ཡོད་ལ། འབྲིང་རིམ་མི་མང་ཚོར་དཀའ་ངལ་ཆེན་པོ་བྱུང་ཡོད་པ་མ་ཚད། ས་མཚམས་སྲུང་སྐྱོབ་ལས་འཆར་ཁག་འཐུས་ཚང་བྱུང་མེད་པ་དེའི་ཁར། ད་ཆ་སྲིད་འཛིན་གྱི་ལས་གནས་ཞུགས་ཏེ་གཏོར་བཤིག་གཏོང་རྒྱུའི་མགོ་བོ་འདི་བྱ་རྒྱུའི་ཆོད་སེམས་འཛིན་གྱི་ཡོད་རེད་གསུངས་འདུག་ཀེ་ལི་ཧྥོ་ནི་ཡའི་མངའ་སྡེ་དེ་ནི་ཨ་མི་རི་ཀའི་ནང་ངལ་རྩོལ་བའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ལས་འཆར། དེ་བཞིན་LGBTQ ལ་སོགས་པ་མཚན་མ་གཅིག་པའི་རིགས་ལ་དམ་དྲག་ཞེ་དྲག་མེད་ས་དེར་ལྕམ་ཧེ་རིས་ཡིས་ཆབ་སྲིད་ཚོགས་པ་གནང་གི་འདུག་ཞེས་སྐྱོན་བརྗོད་ཞུ་གི་ཡོད་པ་རེད། And what she doesn't, they don't want to do is talk about her record. མངའ་སྡེའི་གྲོས་ཚོགས་འཐུས་མི་གནང་བའི་སྐབས་སུ་ལབ་གླེང་ཧ་ཅང་མང་པོ་ཡོད་པའི་ཆ་ནས་ཕྱིར་འབུད་གཏོང་རྒྱུར་གྲ་སྒྲིག་ཞུ་གི་ཡོད་རེད། Most of what I've སྐོར་ལ་གོ་ཐོས་བྱུང་བ་མང་ཆེ་བ་ནི་ཀེ་ལི་ཧྥོ་ནི་ཡ་ནང་མེ་མདའ་ཉར་མི་ཆོག་པའི་དམ་དྲག་གསར་པ་བཟོ་གི་ཡོད་པའི་སྐོར་ལ་གོ་ཐོས་བྱུང་བ་དེ་དག་ལ་ངས་མོས་མཐུན་ཞུ་ཐབས་མི་འདུག་ལྕམ་ཧེ་རིས་ཡིས་མི་སྒེར་སོ་སོའི་ཐོབ་ཐང་སྲུང་སྐྱོབ་གནང་རྒྱུར་ཐུགས་ཁུར་ཆེ་བཞེས་གནང་གི་ཡོད་པ་དེ་ཡིས་ཁོང་སྲིད་འཛིན་འོས་མི་ཡག་ཤོས་དེར་འགྱུར་གྱི་རེད། Rights are super, super important, so definitely would love that. ངའི་བསམ་པར་བུད་མེད་ཚོའི་སྐྱེ་འཕེལ་ནུས་པར་སྲུང་སྐྱོབ་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག She was supposed to be the one that was in charge of securing our border at the very beginning. སྲིད་འཛིན་བྷའི་ཌེན་གཞུང་འཛིན་ནང་སྔ་ས་ནས་ས་མཚམས་སྲུང་སྐྱོབ་བྱ་རྒྱུའི་འགན་འཁུར་གཙོ་བོ་དེ་ཁོང་ལ་ཡོད་རེད་བསམ་གྱི་ཡོད་དེ། ཁོང་གིས་ས་མཚམས་ས་ཁུལ་དེར་ཕེབས་པ་དྲན་གྱི་མི་འདུག་སྤྱི་ལོ་2024ལོར་ཀེ་ལི་ཧྥོ་ནི་ཡའི་མངའ་སྡེས་དམངས་གཙོ་ཚོགས་པར་རྒྱབ་སྐྱོར་ཞུ་མཁན་མང་བ་ཡོད་པ་སོང་ཙང་། སྲིད་འཛིན་འོས་བསྡུ་དང་གྲོས་ཚོགས་ཀྱི་ས་མིག་སྟོང་པ་གཅིག་ཡོད་པ་དེ་ཡང་ཁོང་ཚོར་ཐོབ་རྒྱུའི་རེ་བ་བཅང་གི་ཡོད་པ་རེད།